ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2021་ཕྱི་ཟླ་10་པའི་ཚེས་16་རེས་གཟའ་སྤེན་པ་རེད། ང་ཧྥ་རན་སི་བོད་ཀྱི་མེ་ལོང་ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་པ་རྡོ་རྗེ་བཀྲ་ཤིས་ཡིན། ཐེངས་འདིའི་ལེ་ཚན་ནང་། ཟླ་འདིའི་ཚེས་15་རེས་གཟའ་པ་སངས་ནས་ཚེས་17་རེས་གཟའ་ཉི་མ་བར། ཧྥ་རན་སིའི་རྒྱལ་ས་པེ་རིས་གྲོང་སྡེ་12་པའི་ཁྱབ་ཁོངས་བོད་ཝན་སེ་ནང་པའི་ལྷ་ཁང་དུ། དཔལ་ལྡན་ས་སྐྱ་པའི་འཁོན་གདུང་ཇ་ནང་བཛྲ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཧྥ་རན་སི་བརྩེ་ཆེན་ཚོགས་པའི་གོ་སྒྲིག་འོག་ཉིན་གསུམ་གྱི་རིང་ས་སྐྱའི་ཕུར་སྒྲུབ་ཆེན་པོ་འཚོགས་བཞིན་པའི་སྐོར་སྙན་སྒྲོན་ཞུ་རྒྱུ་ཡོད། དེ་ཡང་ཉིན་དང་པོ་རེས་གཟའ་པ་སངས་དང་སྤེན་པ་ཉིན་གཉིས་ཀྱི་རིང་སྔ་དྲོ་ཕྱག་ཚོད་10་པའི་ཐོག་དབུ་འཛུགས་ཀྱིས་ཉིན་རྒྱབ་ཕྱག་ཚོད་4་པའི་བར་སྒྲུབ་ཞག་འཚོགས་རྒྱུ་ཡིན་འདུག་པ་དང་། ཉིན་མཐའ་མ་རེས་གཟའ་ཉི་མའི་སྔ་དྲོ་ཕྱག་ཚོད་9་པའི་ཐོག་དབུ་འཛུགས་ཀྱིས་ཉིན་རྒྱབ་ཕྱག་ཚོད་3་པའི་ཐོག་མི་མང་ལ་སྐྱབས་མཆོག་གདུང་སྲས་ཇ་ནང་བཛྲ་རིན་པོ་ཆེ་མཆོག་ནས་ཕུར་པའི་བཀའ་བསྒོ་དང་། ལུགས་གཉིས་བླང་དོར་གྱི་བཀའ་སློབ་ལམ་སྟོན་གནང་རྒྱུ་ཡིན་འདུག་པ་མ་ཟད། མི་མང་ལ་དཀྱིལ་འཁོར་མཇལ་ཁ་དང་། བུམ་ཆུ་གསོལ་ཚིགས་སོགས་བཀྲམ་རྒྱུ་རེད་འདུག། དེ་ཡང་ཕུར་སྒྲུབ་ཆེན་མོ་གོ་སྒྲིག་ཚོགས་ཆུང་གི་འགན་འཁུར་བ་རྒན་ངག་དབང་དཔལ་འབྱོར་ལགས་ནས་ཕུར་སྒྲུབ་ཆེན་མོ་འདི་འདྲ་ཞིག་པེ་རིས་ནང་གོ་སྒྲིག་བྱེད་དགོས་པའི་རྒྱུ་མཚན་དང་དེའི་སྐོར་གསུངས་དོན། ཡང་ཡང་ཐུགས་རྗེ་ཆེ། ཁྱོད་ནི་དངོས་གནས་དྲང་གནས་དེ་འདྲའི་ཐུགས་ཁུར་ཆེན་པོ་གནང་ནས་ང་ཚོ་ལ་དེ་འདྲའི་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ། ད་ལྟ་ང་ཚོ་དེ་ད་རིང་ཉི་མ་གསུམ་གྱི་རིང་ལ་གོང་མ་ཁྲི་ཆེན་རིན་པོ་ཆེ་གི་སྲས་ཆུང་བ་ཇ་ནང་བཛྲ་རིན་པོ་ཆེ་ཨ་ན་ཕེབས་ནས་ས་སྐྱ་གི་ཕུར་སྒྲུབ་ཆེན་པོ་དེ་ཚོགས་པ་རེད། དེ་ཡང་དེ་སྤྱི་ཡོངས་ཀྱི་ཆ་ནས་བཤད་ན་ཕུར་སྒྲུབ་ཀྱི་བྱུང་རིམ་མང་པོ་ཡོད་རེད། ངས་ཆ་ཚང་ཧ་གོ་གི་མེད། ཡིན་ན་ཡང་ཕུར་པ་ལ་མ་འདྲ་བ་ཡང་ཕུར་ཟེར་ཡ་འདྲ་པོ་དང་ཕུར་པ་རྡོ་རྗེ་གཞོན་ནུ་གཉིས་ཡོད་རེད། ད་ལྟ་གི་དེ་ཕུར་པ་རྡོ་རྗེ་གཞོན་ནུ་གི་སྒྲུབ་མཆོད་རེད། ཨ་ནི་བོད་ནས་བྱས་ནས་ཟླ་བ་གཅིག་ཚོགས་ཡ་གི་དེ་འདྲའི་ལུགས་སྲོལ་འདུག། ཨ་ནི་རྒྱ་གར་ནས་བྱས་ནས་དེ་ནས་ཞག་པོ་15་ཙམ་13་དེ་འདྲ་ཚོགས་གནང་གི་ཡོད་རེད། ཨ་ནི་སྤྱིར་བཏང་སྐུ་གཞོན་རིན་པོ་ཆེ་ད་ལྟ་ཇ་ནང་བཛྲ་རིན་པོ་ཆེ་ཡུ་རོབ་མ་ཡིན་པ་ཨེ་ཤི་ཡ་ལུང་པ་མང་པོ་ཅིག་ལ་ན་ནིང་ནས་ལོ་ཁ་ཤས་སྔོན་ནས་དེ་འདྲའི་སྒྲུབ་པ་ཚོགས་གནང་ནས་ཞག་པོ་གསུམ་ལྔ་དེ་འདྲ་མ་འདྲ་བ་མང་པོ་ཚོགས་གནང་གི་ཡོད་རེད། དེ་ནས་ད་འདི་ང་ཚོ་ཐེངས་དང་པོ་ཡིན་པ་སོང་ཙང་ཉི་མ་གསུམ་ལ་རིང་ལ་ཕུར་སྒྲུབ་ཚོགས་པ་ཡིན། ཁ་སང་དང་ད་རིང་སང་ཉིན་ཉི་མ་གསུམ་རིང་ལ་2021་གི་སྤྱི་ཟླ་10་པ་གི་ཏ་རིག་15་16་17་གསུམ་གྱི་རེད་བ་ལ། ཨ་ནི་ད་རིང་འདི་དངོས་གཞི་ཆགས། ཁ་སང་ད་གིན་སང་ཉིན་གཏོར་འབུལ་དེ་ནས་ཡིན། ཨ་ནི་ཕུར་སྒྲུབ་ཀྱི་བྱུང་རིམ་འདྲ་བ་སྤྱིར་བཏང་ང་ཚོ་ས་སྐྱ་གི་ཕུར་པ་ཟེར་ཡ་དེ་ས་སྐྱ་གི་ཡབ་ཆོས་རེད། ཡབ་ཆོས་ཟེར་ཡ་དེ་ག་ལ་བར་ད་རང་ཚོ་ལ་མ་ཟེར་ན་ཡོད་ན་མེད་ན་གི་ཆོས་ཅིག། དེ་ཡང་དེ་ནི་བརྒྱུད་པ་མ་ཉམས་པ། དེ་ནས་ད་ལྟ་རྡོ་རྗེ་འཆང་ནས་ད་ལྟ་བར་དུ་བརྒྱུད་པ་མ་ཉམས་པ་དབང་ལུང་མན་ངག་ཆ་ཚང་ཡོད་བསྡད་པ་ཅིག་གི་དེ་འདྲ་ཅིག་གི་དམིགས་བསལ་གྱི་སྒྲུབ་མཆོད་ཅིག་ཆགས་ཀྱི་ཡོད་རེད། ནི་ངོ་མ་རྒྱ་གར་ལ་ཐེངས་དང་པོ་ཆིབས་བསྒྱུར་གནང་བའི་སྐབས་སུ་ཡིན་ན་ཡང་དཀའ་ངལ་ཞེ་པོ་བྱུང་བ་དེ་ཡིན་ན་སྐབས་དེ་དུས་ཡིན་ན་ཡང་དེ་ནི་ཕུར་པ་སྒྲུབ་མཆོད་དེ་ཁྱོན་ནས་ཆད་མ་གནང་བ་བྱས་ནས་ཁྲི་ཆེན་རིན་པོ་ཆེ་རང་གིས་དགོངས་བཞེས་བྱས་ནས་དེ་ནས་རྩ་ནས་ད་ལྟ་བར་དུ་ཆད་མྱོང་ཡོད་མ་རེད། དེ་འདྲ་གི་བྱིན་རླབས་ཆེན་པོ་ཡིན། ད་ནི་ས་གནས་འདི་ལ་ཚོགས་ཐུབ་པ་བྱུང་དཔེ་མ་སྲིད་ཡག་པོ་བྱུང་། ཨ་ནི་ས་གནས་མི་མང་རེད། དེ་ནས་གཙོ་བོ་ང་ཚོ་ད་ལྟའི་ཆ་ལ་འགན་འཁྱེར་མཁན་དེ་ཧྥ་རན་སི་བརྩེ་ཆེན་ཚོགས་པ་ཆགས་བསྡད་ཀྱི་ཡོད། ཉི་མ་གསུམ་གྱི་རིང་ལ་གོ་སྒྲིག་བྱེད་མཁན་ནི་ས་གནས་མི་མང་ཚང་མ་ལ་ཞལ་ལག་ཡིན་ན་ག་རེ་ཡིན་ན་ཚང་མས་རིན་མེད་བྱས་ནས་དགའ་དགའ་སྤྲོ་སྤྲོ་ངང་ནས་ཕུལ་ཡ། དེ་གཙོ་བོ་ནི་མི་བོད་ཀྱི་བླ་ཆེན་རྣམ་པ་སྐུ་ཚེ་བརྟན་ཡ་དང་ནི་ཡང་སྒོས་དེ་ང་ཚོ་ད་ལྟའི་ཆ་ལ་འཛམ་བུ་གླིང་ནད་ཡམས་འདི་དཀའ་ངལ་ཡིན་པས་དེ་སེལ་ཡ་ལ་སོགས་པ་རྒྱུ་མཚན་མང་པོ་དེ་འདྲ་བྱས་ནས་གོ་སྒྲིག་བྱས་པ་ཡིན། ལགས་སོ། བཀའ་དྲིན་ཆེ། ཁྱེད་རྣམ་པ་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ། གོང་ཞུས་ལྟར་སང་ཉིན་རེས་གཟའ་ཉི་མའི་ཉིན་རྒྱབ་ཕྱག་ཚོད་3པའི་ཐོག་སྐྱབས་མཆོག་གདུང་སྲས་རིན་པོ་ཆེ་མཆོག་ནས་ས་གནས་མི་མང་ལ་ཕུར་པའི་བཀའ་འཁོར་དང་། ལུགས་གཉིས་ཀྱི་བླང་དོར་ལམ་སྟོན་བཀའ་སློབ་གནང་རྒྱུ་རེད་འདུག་པས་དེ་ལུགས་དགོངས་འཇགས་ཡོད་པ་ཞུ་རྒྱུ་དང་། ཧྥ་རན་སི་བོད་ཀྱི་མེ་ལོང་ལེ་ཚན་གསན་གཟིགས་གནང་བར་དགའ་བསུ་དང་ཐུགས་རྗེ་ཆེ་ཞུ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།